བཀའ་མོལ་ཞུ་གི་ཡོད། ད་དེ་ན་དེ་མ་ད་ལྟ་གཟིམ་དེ་བྱེད་པ་འབྲས་བུ་རེད་དོ། ཡིན་ན་ལས་ད་ད་ལྟ་དེ་ན་དེ་ད་ལྟ་ལོ་དོན་ན་དེ་ཡ་ལ་བཞེངས་ཏེ་བྱས་པའི་འབྲས་བུ་ཡིན་གྱི་རེད། བཞེངས་ཏེ་བྱས་པའི་འབྲས་བུ་རེད་དོ། ཤོག་གྲངས་67་དེ་ན་དེ་འོ་འདིའི་འབྲས་བུ་དེ་ག་རེ་ཟེར་ན་ཁ་ཆར་དུས་སུ་བབས་པ། ཁ་བ་དང་ཆར་པ་དུས་སུ་བབ་ཅིང་སེམས་ཅན་རྣམས་ནི་སྐྱིད་པོ་ཡོང་གི་ཡོད། འོ་དེ་འདྲ་ཟེར་ཤག་དེའི་སྐུ་དེ་ཡང་འཆར་རྩིས། འཆར་རྩིས་ཟེར་དེ་ད་དེ་རེད། ཟླ་བ་དེའི་ནང་དེ་ཡང་འབྱུང་བ་སོ་སོའི་ཁམས་ཤུགས་ཆེ་ཆུང་ལ་བལྟས་བྱས་བྱས་ཨ་ནི་ཅིག་ག་རེ། གནམ་གཤིས་ཀྱི་ཚ་གྲང་འགྱུར་ལྡོག་དང་། དེ་ནི་རང་བྱུང་གི་གནོད་འཚེ་དང་། དེ་ནི་སྤྱིའི་བབ་རྩིས་ཟེར་བྱས་ཅིག་དགུན་ཁ་དང་དཔྱིད་ཀའི་སྐབས་དུ་བ་ཡིན་ཞིང་ཁ་བ་བབས་ཡ་དང་དབྱར་ཁ་ཡིན་པ་ཆ་བཞག་ན་ཆར་པ་བབས་ཡ། འོ་དེ་འདྲའི་གི་བབ་རྩིས་སུ་འགྲོ་ཟེར་བྱས་ད་འབྱུང་བའི་ཁམས་ཤས་ཆེ་ཆུང་ལ་བལྟས་བྱས་བྱས་ད་ང་ཚོས་འོ་དེ་འདྲའི་བབ་ཡོང་གི་རེད། འོ་འདི་རེད་ཤག་འཆར་རྩིས་བྱས། ཨ་ནི་ཤོག་གྲངས་67་ནང་གི་ད་ལྟ་དེའི་རྒྱབ་ལོགས་ཀྱི་རི་མོ་དེ་བྱས། དབྱངས་འཆར་ལུགས་ཀྱི་ལྷ་དབང་ཕྱུག་དང་ལྷ་མོ་དབང་ཕྱུག་ཨ་ནི་དེའི་ནང་དེ་ཡ་ལ་ཕ་ནང་དེ་ཡ་ལ་ཤོག་གྲངས་68། འོ་དེ་ཤོག་གྲངས་68་དེའི་ནང་དེ་ཡ་ལ་ད་རེའུ་མིག་ཞིག་འདུག་བ། རེའུ་མིག་དེའི་ནང་དེ་ག་བྲིས་ཤོག་ཟེར་ན་རྣམ་དག་སྒྲུབ་ཕྲུག་དཔལ་ལྡན་རྗེས་གྲུབ་ཉི་ཟླའི་ཉའི་སྒྲ་གཅན་སྟོང་གི་སྒྲ་གཅན་ཟེར་ད་དེ་ག་ང་ཚོའི་སྐར་རྩིས་ཀྱི་ད་དེ་རེད་ག་རེ། ཨང་རྩིས་རི་མོ་དེ་ག་བྱས། ཨ་ནི་ད་དེའི་ནང་དེ་ཡ་ལ། ང་ཚོ་གྲུབ་རྩིས་ཀྱི་ལུགས་དང་བྱེད་རྩིས་ཀྱི་ལུགས་ཟེར་ལུགས་སོ་སོ་མི་འདྲ་སོ་སོ་ཡང་ཨང་རྩིས་དེ་ག་བྱས། ཨ་ནི་སྒྲ་གཅན་གྱི་རྩ་སྟོང་འཇུག་གསུམ་བྱས། ཨ་ནི་ཉ་སྟོང་གི་དལ་རྟགས་དང་མྱུར་རྟགས་བྱས། དུས་སྦྱོར་ལྟས་སྐལ་བྱས། དུས་སྦྱོར་ལྟས་སྐལ་བྱས་བྱས་དེ་ཡར་རེའུ་མིག་ཞིག་འདུག་བ། ལྟས་སྐལ་ཉའི་ལྟས་སྐལ་དང་སྟོང་གི་ལྟས་སྐལ། ཤོག་གྲངས་68་ཀྱི་ཤོག་གཡས་ངོས་དེ་བྲིས་བཞག་འགྱོ་དེ། འདི་ན་དེ་ཡར་ལ་ལྟས་སྐལ་བྱས་བྱས། ལྟས་སྐལ་ཉའི་ལྟས་སྐལ་དཀྱིལ་དེ་བཞག་ཉ་ཟེར་ན་ཚེས་15་ཟེར་བ་རེད། སྟོང་ཟེར་ན་ཚེས་30་ཐམ་པ་ཟེར་གི་ཡོད་པ། ཁ་སང་ཉ་དང་སྟོང་ཟེར་བྱས་འགྲེལ་བཤད་འདུག་སེ་བརྒྱབ་ཡིན་པ། ཉའི་ལྟས་སྐལ་དེའི་མཐའ་སྐོར་སྐོར་ལ་ག་བྲིས་བཞག་སོང་ཟེར་ན་ཁྱིམ་12་བྲིས་བཞག་རེད། ལུག་གླང་འཁྲིག་པ་སྐར་གྲངས་སེང་གེ་བུ་མོ་སྲང་སྡིག་གཞུ་ཁྱིམ་12་ཧྲཱི་ཀུང་འོ་དེ་བྲིས་བཞག་རེད། དེའི་སྒང་དེ་ཡར་ལ་ཨང་ཀི་བྲིས་བཞག་འདུག་བ། ཨང་ཀི་དེ་ག་ག་གར་མཚུངས་ཀྱི་རེད་ཟེར་ན་ཨང་ཀི་དེ་ག་ག་གཟའ་མཚུངས་ཀྱི་རེད། གཟའ། གཟའ་དེ་གར་མཚུངས་ཀྱི་རེད་ཟེར་ན། ཐིག་དེ་ག་རེ་ཟེར་ན་ཐིག་ཟེར་ན་ད་ཀླད་ཀོར་ཟེར་བ། ཐིག་ལེ། ཐིག་གཟའ་དེ་ཀླད་ཀོར་དེའི་གཟའ་ག་རེ་ཟེར་ན་གཟའ་སྤེན་པ་རེད། དེ་ནས་ཐིག་གི་གཟའ་སྤེན་པ་བྱས། དེ་ནས་གཅིག་གི་ག་རེ་ཟེར་ན་གཟའ་ཉི་མ། གཉིས་ཀྱི་གཟའ་ཟླ་བ། གསུམ་གྱི་གཟའ་མིག་དམར། བཞིའི་གཟའ་ལྷག་པ། ལྔའི་གཟའ་ཕུར་བུ། དྲུག་གི་གཟའ་པ་སངས། འོ་འདུག་སེ་ཡང་དྲུག་ནས་ཀླད་ཀོར་དེ་ག་རེ་ཟེར་ན། གཟའ་སྤེན་པ་ཟེར་བྱས་གཟའ་བདུན་འོ་འདུག་མཚུངས་ཀྱི་རེད། ད་དེའི་ནང་ནས་འདི་ལྟ་ཐུབ་རེད། ད་ག་རེ་ཟེར་ན། ད་ཅི་ངས་ཞུས་ཡིན་པ་ཁ་པར་དང་མཉེན་ཆས་ནང་ནས་ག་རེ་ཟེར་ན་ཁྱིམ་སོ་སོ་ཡ་ལ་དེ། ང་ཚོའི་གཟའ་དེ་གས་དཔེ་ཆ་བཞག་ན་གཟའ་མིག་དམར་ལྟ་བུ། ང་ཚོས་火星ཟེར་བ། 火星དེ་ཡིན་པ་ཆ་བཞག་ན་ཁྱིམ་བྱས་ན་ནམ་མཁའི་གོ་ལའི་སྟེང་གི་ཁྱིམ་12་ཀྱི་གནས་བབ་དེ་ག་དེར་གནས་འདུག་ཟེར་དུས་ཙམ་པ། ད་ང་ཚོ་དེང་སང་ཁ་པར་ནང་ནས་མཉེན་ཆས་ཞིག་བྱས་འདུག་སེ་བྱས་གནམ་སྐོར་བལྟས་བྱས་བྱས་ཁོ་ལྟ་ཡག་འདུག་ག་དེ་ནང་བཞིན་བྱས་ང་ཚོས་དེ་ག་དེ་ན་མཐོང་གི་རེད་ཟེར་ན་འོ་འདི་ལྟས་སྐལ་དེ་ནང་ནས་མཐོང་གི་རེད། ལྟས་སྐལ་དེ་ནང་ནས་དཔེ་ཆ་བཞག་ན། ཉའི་ལྟས་སྐལ་དེ་ནང་དེ་བུམ་པ་ཟེར་འདུག་ག་ཁྱིམ་བུམ་པ་རེད། ཁྱིམ་བུམ་པ། ཁྱིམ་བུམ་པ་དེའི་ནང་དེ་ཡར་ལ་ལྔ་ཅིག་འདུག་ག་ལྔ་ཅིག་དུས་ཙམ་པ་གཟའ་ཕུར་བུ། གཟའ་ཕུར་བུ་དེ་ཁྱིམ་བུམ་པ་གནས་ཡོད་ཟེར་བ་རེད། དེ་ནས་ཆུ་སྲིན། ཆུ་སྲིན་དེའི་ནང་དེ་ཁྱིམ་ཆུ་སྲིན་དེའི་ནང་དེ་ཡར་ལ་གཟའ་སྤེན་པ་གནས་བསྡད་ཡོད། ད་བུ་མོ། བུ་མོ་དེའི་ནང་དེ་ཡར་ལ་ཨ་ནི་དེའི་འོག་དེ་ལྟས་སྐལ་འོག་དེ་བུ་མོ་དེའི་ནང་དེ་གཉིས་འདུག་ག་གཉིས་དུས་ཙམ་པ་ཡར་ལ་དེ་ནི་གཟའ་ཟླ་བ་དེ་དེ་གནས་བསྡད་ཡོད་ཟེར་བྱས། ད་ཁྱིམ་12་གང་དེ་ཡར་ལ་གཟའ་ག་བ་ག་བ་གནས་བསྡད་ཡོད་མེད་དེ་ད་འདུག་སེ་བལྟས་ཡོང་བྱས་ད་རོབ་ཙམ་ཧ་གོ་གི་རེད། གཟའ་སོ་སོའི་གནས་ཕྱོགས་དེ། གཟའ་སོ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 ་ད་ང་ཚོ་ད་ཅི་གཟའ་ཉི་མ་གཟའ་བདུན་ཟེར་ད་ཉི་མ་ཟླ་བ་བྱས། འདི་ག་འདྲ་ཡར་ལ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་གཟའ་བདུན་དེ་གནས་ཕྱོགས་དང་འདུག་སེ་ཧ་གོ་ཡོང་གི་རེད། གཟའི་གནས་སྟངས་འདུག་སེ་རེད་ཤག་ད་དེ་ནས་དྲུག་པ་ཚེས་ཁོངས་ཡིན། དྲུག་པ་ཚེས་ཁོངས་བྱས་བྱས་ཨ་ནི། ཚེས་ཁོངས་འདི་ན་འདི་ཡར་ལ་གང་འདི་ཡར་ལ་ཚེས་ཁོངས་དུ་ད་འདུག་སེ་བལྟས་ཡོང་དུས་ཙམ་པ་ཡར་ལ། འདུག་སེ་བལྟས་ཡོང་དུས་ཙམ་པ་ཡར་ལ་གྲུབ་ཆ་ཆ་གཉིས་རེད། གང་འདི་ཡར་ལ་ང་ཚོའི་བོད་ཡིག་བྲིས་བཞག་རྒྱུ་དེ་ག་གཅིག་བྱས་རེད་བ། མིང་ཚིག་མང་པོ་བྲིས་འདུག་བ། དེ་ག་གཅིག་བྱས། དེའི་འོག་དེ་ཡར་ཨང་ཀི་རྐྱང་རྐྱང་བྲིས་འདུག་བ། གྲུབ་ཆ་ཆ་གཉིས་ཀྱི་རྩིས་གཞི་བྲིས་འདུག་བ། ད་དེའི་ནང་ནས་ག་རེ་ཟེར་ན། གང་འདི་ཡར་ལ་ག་རེ་ཚུད་བསྡད་པ་རེད་ཟེར་ན། ཕུར་ཟེར་དུས་ཙམ་པ་ཡར་སྟེང་དུ་བོད་དེ་ག་རེ་གཅིག་དེ་བོད་རྩིས་བྱས། ཕུར་ཟེར་དུས་ཙམ་པ་གཟའ་བྱས། དེ་ནས་ནམ་གྲུ་ཟེར་དུས་ཙམ་པ་ཡར་ལ་སྐར་མ་བྱས། ཆུ་ཀླུང་ཟེར་དུས་ཙམ་པ་ཡར་ལ་འབྱུང་འཕྲོད་བྱས། གྲོག་ཟེར་དུས་ཙམ་པ་ཡར་ལ་འཕྲོད་ཆེན་བྱས། དེ་ནས་རྟའི་དཔྱིད་ནས་ཐ་སྐར་ཟེར་དུས་ཙམ་པ་རྒྱུ་སྐར་འཕོས་པ་རེད། རྒྱུ་སྐར་འཕོས་མིན་དེ་ལྟ་ཡག་རེད། ད་རྒྱུ་སྐར་འཕོས་མིན་དེ་ལྟ་ཡག་དེ། ཨ་ལས་ངས་དང་པོ་ཁྱེད་རང་ཚོས། ཚེས་པ་དཔེ་ཆ་བཞག་ན་ཚེས་1་ལྟ་བུ་ཡིན་པ་ཆ་བཞག་ན་གཟའ་ག་རེ་གནས་འདུག་རྒྱུ་སྐར་ག་རེ་གནས་འདུག་རོབ་ཙམ་ལྟ་ཤེས་ཀྱི་འདུག་བ། ད་དེ་ན་ནས། གཟའ་ཕུར་བུ་བྱས་རྒྱུ་སྐར་དེ་ནམ་གྲུ་རེད་ཤག་ད་དེ་ཧ་གོ་རེད་བ། བོད་རྩིས་དེ་དཔྱིད་རེད་ཤག་ཟེར་ཨ་ལས་དེ་གས་ཧ་གོ་འདུག་བ། དེ་གས་ཅིག་ཧ་གོ་བ་གནང་རྒྱུ་དེ་གལ་ཆེན་པོ་བྱས། དེ་གས་ཧ་གོ་ཚར་སོང་ན་དེའི་སྐུ་དེ་ཆུ་ཀླུང་ཟེར་འབྱུང་འཕྲོད་དེ་ཆུ་ཀླུང་རེད། འབྱུང་འཕྲོད་སོ་སོ་འབྲས་བུ་བ་རེད། ཨ་ནི་ས་ཆུ་ནང་འཕྲད་ལང་ཚོ་སྦྱོར། ལང་ཚོ། ས་ཆུ་འཕྲད་པ་ལང་ཚོ་སྦྱོར། ལང་ཚོ་སྦྱོར་བ་ཤིན་ཏུ་སྐྱིད་ཟེར་བྱས། ད་དེ་ནས་མར་འབྲས་རྩིས་ནང་ནས་ཡར་ལ་ཡང་། ས་གཉིས་ནང་འཕྲད་ཡིན་ན་ག་རེ་ཡིན་མིན། ས་ཆུ་འཕྲད་ཡིན་ན་ག་རེ་ཡིན་མིན། འབྱུང་བ་མེ་དང་ཆུ་འཕྲད་ཡིན་ན་ཡང་འབྱུང་འཕྲོད་ཅིག་ག་རེ་ངན་པ་ག་རེ་ཡིན་མིན་བང་ཅིག་བྲིས་བཞག་རེད། དེ་བཞིན་བཞག་བྱས་བྱས་ཨ་ལས། ཚེས་དེ་དཔྱིད་དེ་ཤེས་པ་བྱས། གཟའ་དེ་ཤེས་པ་བྱས། རྒྱུ་སྐར་དེ་ཤེས་པ་བྱས། འབྱུང་འཕྲོད་དེ་ཤེས་པ་བྱས། དེ་ནས་ཞིབ་པ་འདྲ་ཅིག་མར་ཅིག་བལྟས་པ་ཡིན་ན། འཕྲོད་ཆེན་28དེ། གྲོགས་ཟེར་དེ་འདི་ཤེས་པ་བྱས་ན་ཡག་པོ་རེད། དེ་ནས་ལྟའི་གཅིག་ནས་ཐ་སྐར་ཟེར་ཞིག་འདུག་ག། ད་དེ་ལྟའི་གཅིག་ནས་ཐ་སྐར་ཟེར་དེ་འདིར་རྒྱུ་སྐར་འཕོས་པ་ཟེར་དགོས་རེད། འདི་ག་འདྲས་ལྟ་བ་རེད་ཟེར་ན། ལྟའི་གཅིག་ནས་ཟེར་དུས་ཙམ་པ་ཆུ་ཚོད་བཤད་ཡོང་གི་རེད། ད་ང་ཚོ་དུས་ཚོད་བཤད་ཡོང་གི་རེད། ལྟའི་གཅིག་ཟེར་དུས་ཙམ་པ་ཡ་ལ། ནམ་ལངས་ཡོས་ཉི་ཤར་འབྲུག། ཉི་དྲོས་སྦྲུལ་ཉི་ཕྱེད་རྟ། ཉི་ཕྱེད་རྟ། ཉི་ཕྱེད་ལྟའི་གཅིག་ནས་ཟེར་བ། ཉི་ཕྱེད་རྟ་དེ། ཉི་ཕྱེད་རྟ། ད་ཉི་ཕྱེད་ཙམ་ནས། ཉི་ཕྱེད་ཙམ་ནས་བྱས་ག་རེ་ཟེར་ན་རྒྱུ་སྐར་དེ་དེའི་སྒང་གི་གནམ་གྲུ་དེ་བསྡད་ཡོད་མ་རེད། གནམ་གྲུ་དེ་མ་བསྡད་བྱས་རྒྱུ་སྐར་དེ་ཐ་སྐར་སྒང་ལ་འཕོས་ཡོང་གི་རེད། ད་ག་རེ་ཟེར་ན་ང་ཚོ་གཟའ་དེ་ཡིན་པ་ཆ་བཞག་ན་ལས་ཁོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་རེད་པ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་རེད། དེ་འདྲ་མ་བྱེད་པང་བྱེད། རྒྱུ་སྐར་དེ་འཕོས་བྱས་སྐར་མ་དེ་ཐ་སྐར་སྒང་ལ་གནས་བཞག་སོང་འདུག་ཟེར་གི་རེད། རྒྱུ་སྐར་དེ་ཐ་སྐར་སྒང་གནས་དུས་ཙམ་པ་ཨ་ནི་འབྱུང་འཕྲོད་དེ་འགྱུར་བ་ཕྱིན་པ་རེད། གཟའ་དང་སྐར་མ་ལ་བརྟེན་བྱས་འབྱུང་འཕྲོད་ཡོང་གི་རེད། གཟའ་དང་གཟའི་ཁམས་དང་སྐར་མའི་ཁམས་བརྟེན་བྱས་འབྱུང་འཕྲོད་ཡོང་གི་རེད། དེ་ནི་གཟའ་དེ་ད་ག་དེ་སྐར་མ་དེ་འགྱུར་འགྲོ་དུས་ཙམ་པ་འབྱུང་འཕྲོད་འགྱུར་བ་འགྲོ་གི་རེད། གཟའ་དང་སྐར་མ་ལ་གཉིས་འཐབ་བྱས་འབྱུང་འཕྲོད་ཡོང་གི་རེད་པ། དེ་སྐར་མ་ལ་འགྱུར་བ་འགྲོ་དུས་ཙམ་པ་འབྱུང་འཕྲོད་དེ་འགྱུར་བ་ཡོང་གི་རེད་པ། འོ་འདུག་བལྟས་བྱས་འབྱུང་འཕྲོད་འགྱུར་ནི་ག་རེ་ཟེར་ན་འབྲས་བུ་འགྱུར་བ་འགྲོ་གི་རེད་ད། ད་ཁ་ཅིག་མདུན་དེ་ཡ་ལ། ས་དང་ཆུ་འཕྲད་པ་རེད། ཡིན་ཀྱང་སྐར་མ་དེ་མར་འཕོས་འགྲོ་དུས་ས་དང་མེ་སྒང་སླེབས་ཡོང་གི་རེད་པ། མེ་སྒང་སླེབས་དུས་ཙམ་པ་འབྱུང་འཕྲོད་པའི་གོ་ལྡོག་པ་རེད། འོ་འདུག་སེ་རེད། འབྱུང་འཕྲོད་ལྟ་དུས་འོ་འདུག་སེ་ལྟ་ཡ་ཡིན། འབྱུང་འཕྲོད་བྱས་དེ་ནས་ཨ་ནི་འབྱུང་འཕྲོད་དེ་ལ་བརྟེན་བྱས་ཡང་འཕྲོད་ཆེན་བྱས། དེའི་རྗེས་དེ་ནས་མར་བསྲེག་ཚེས་ཟེར་ཡ་འདྲ། བི་ཏྲི་ཟེར། རྟེན་འབྲེལ་ཟེར། ད་དེ་ཚོ་ཚེས་སོ་སོའི་ནང་འཁོར་ཡང་ད་དེ་ཚོ་བྱེ་བྲག་རེད། ད་དེ་ཚོ་ཨ་ནི་ཁྱེད་རང་ཚོས་ད་ལོ་ཐོ་ཡག་ལ་ཅིག་ག་སོགས་ལ་ཅིག་སྦྱང་འདོད་ད་ཅིག་ཞེ་པོ་འདྲ་ཡོད་མེད་ན་རེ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 ་བྱས་བལྟས་བྱས་མར་འགྲེལ་བྱས་ན་ཡོང་གི་རེད། ད་འཕྲོད་ཆེན་28། སྦྱོར་བ་27། རྟེན་འབྲེལ་12། བྱེད་པ་11། བི་ཏྲི་ཟེར་དེ་ཚོ་བྱེད་པའི་ཁོངས་སུ་འགྲོ་གི་རེད། ད་བི་ཏྲི་རྒྱུ་དུས་ཟེར། བྱེད་པ་11ཟེར་ད་དེ་ཚོ་མར་རེ་རེ་བྱས་བྱས་ད་ཉི་མ་ཉི་མ་བྱས་བྱས་འཁོར་ཡོང་གི་རེད། འདུག་བྱས། ཨ་ནི་ཚེས་སོ་སོའི་ནང་ལོགས་ལོ་འཁོར་12དེ་འཁོར་ཡོང་བ་རེད། ད་ཅི་ལོ་འཁོར་12དེ་ཟླ་བ་ལ་ཕར་སྦྱར་སོང་ང་། ཟླ་བ་གསུམ་པ་ཟླ་བ་དང་པོ་འབྲུག་བྱས། ཟླ་བ་གཉིས་པ་སྦྲུལ་བྱས། ཟླ་བ་གསུམ་པ་དེ་རྟ་ཡིན་ཟེར་བ། ཟླ་བ་གསུམ་པ་རྟ་ནས་བྱས་རྩིས་བྱས་ཨ་ནི། རྟ། བྱི་བ་གླང་རྟ། ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱས་ཡང་སྐོར་རྒྱབ་བྱས། ཟླ་བ་ལ་སྦྱར་བས་མ་ཚད་ཚེས་གྲངས་ལ་ཡང་སྦྱར་ཡག་ཡོད་རེད། ཚེས་1ནས་བྱས་བྱས་འདུག་སེ་མར་སྦྱར་ཡག་ཡོད་རེད། འོ་འདིའི་སྦྱར་སྟངས་དེ་ཡིན་པ་རེད། དེ་ནས་སྤར་ཁ་དང་སྨེ་བ། སྤར་ཁ་དང་སྨེ་བ་དེ་ག་རེ་ཟེར་ན་ཚེས་སོ་སོ་འཁོར་ཡོང་གི་རེད། ཚེས་དེ་ཡར་ལ་སྤར་ཁ་དེ་ཡིན། ཚེས་དེ་ལ་སྨེ་བ་དེ་ཡིན་ཟེར། དེ་ན་དེ་རྒྱ་རྩིས་ཉི་མ་ཟེར་བྱས་ཡང་ཁོ་གཅིག་རྩི་སྟངས་གཅིག་ཡོད་རེད། ཡང་ང་ཚོའི་དེ་ཡར་ལ། ཨ་ནི་དུས་གཟེར་དང་དུས་གཟེར་ཟེར་དུས་ཙམ་པ་ང་ཚོ་དུས་རྒྱུན་དེ་རེད། ཅིག་དུ་བ། དུས་གཟེར་ན་མང་པོ་ཞེ་པོ་རེད། ད་དུས་གཟེར་དེ་གྲ་རྒྱས་ཞེ་པོ་རེད། ད་དུས་གཟེར་དེ་ནང་དེ་ཡར་ལ་མང་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་དུས་ཚེས་24། ཅིག་ག་རེ་དབྱར་རྩྭ་དགུན་འབུ་བརྐོ་དུས་ཟིན། དབུ་དུས་སྟག་གུའི་ཆུ་སྲིན་ཉི་ཐིག་ཟིན། སྤྲིན་མགོ་དུས་དུ་རན། ག་རེ་ཟ། སྤང་རྒྱན་མེ་ཏོག་ཤར་བའི་སྒང་ཟེར། ད་སྣ་མིན་སྣ་ཚོགས་ཡོད་པ། མེ་ཏོག་སྣ་མིན་སྣ་ཚོགས་གྲ་མ་འདྲེས་མའི་མེ་ཏོག་ཤར། འོ་ད་དེ་ཚོ་གང་ག་ལོ་དུས་གཟེར་ནང་དེ་འགྲོ་གི་རེད། དུས་གཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དུས་གཟེར་དེ་གཅིག་བྱས། དེའི་སྐུ་དེ་ཡར་ལ་ཉི་ནག་དང་ཞག་དུས་ངན་བ་དན་ཡན་གོང་ཟེར། གང་གི་འབྱུང་འཕྲོད་དེ་ཚོ་ཡག་པོ་ཡོད་པ་ཡིན་ན་ལས་འོ་དེ་ཉི་ནག་དང་དེ་ཅིག་འཁེལ་ཡོང་པ་ཡིན་ན་ཚེས་ཆ་དེ་ཕར་ཚེས་པ་དེ་ཡག་པོ་མེད་པར་འགྲོ་ཡ། ཞག་དུས་ངན་པ་ཤར་ན་ཚེས་ཆ་ཞན་འགྲོ་ཡ། བ་དན་ཟེར་དུས་ཙམ་པ་ང་ཚོ་དུས་རྒྱུན་དར་ལྕོག་བཙུགས་མེད་པ། བ་དན་འཁྱེར་དུས་ཙམ་པ་ཡིན་གཅིག་མིན་གཅིག་དར་དེ་ཡར་ལ་འཛིང་། དར་ལྕོག་དེ་ཡར་ལ་འཛིང་དགོས་ཡོད། དར་རྩེ་དར་ཚོ་གང་ལ་བ་དན་ལ་འཛིང་དགོས་རེད་བ། བ་དན་འཁྱེར་གི་འཁྱེར་གི་དར་རྩེ་ག་རེ་དར་ལྕོག་བཙུགས་ཡིན་ན་དར་ལྕོག་དེ་ཟད་ཟད་རླུང་དུ་ཆགས་ཡོད་ཟེར་སྣ་མིན་སྣ་ཚོགས་བཤད་འདུག་བ། འོ་འདུག་སེ། ཡན་གོང་ཟེར་དེ་ཚོ་གང་ག་ས་བདག་གི་མིང་རེད། ཡན་གོང་ཟེར་དེ་ཚོ། དུས་ཆེན་ཁག་འདི་ན་དེ་ཡར་ལ་ཚེས་ཁོངས་འདི་ན་དེ་བྲིས་བཞག་རེད། དཔྱིད་གསར་དུས་ཆེན་ཡིན་ན་དཔྱིད་གསར་དུས་ཆེན། བོད་ཀྱི་ལོ་གསར་ཡིན་ན་བོད་ཀྱི་ལོ་གསར། སོ་ནམ་ལོ་གསར་ཡིན་ན་སོ་ནམ་ལོ་གསར། ཨ་ནི་འོ་ད་དེ་གའི་ཞོ་སྟོན་ཡིན་ན་ཞོ་སྟོན། གང་ག་འདི་ན་དེ་བྲིས་བཞག་རེད། དུས་ཆེན་ཁག་དབྱར་དགུན་ཉི་ལྡོག་དབྱར་ཉི་ལྡོག་དང་དགུན་ཉི་ལྡོག་冬至དང་夏至། 春分དང་秋分། སྟོན་དཔྱིད་ཉིན་མཚན་མཉམ་པ། དེ་གའི་ཆ་ཚང་ལོ་ག་རེ་ཟེར་ན། ལོ་ཐོའི་ཚེས་ཁོངས་ནང་ཆ་ཚང་རེ་རེ་བྱས་བྲིས་བཞག་རེད། དབུགས་སྒང་ཁྱིམ་ལེབ། དབུགས་སྒང་ཁྱིམ་ལེབ་ཟེར་དེ་དེ་རེད། 节气དང་十二宫། དེ་གའི་སོ་སོ་སོའི་གནས་སའི་ཟླ་བ་སོ་སོའི་ནང་ལོགས་ཚེས་ག་ནས་འགོ་བཙུགས་བྱས་ཁྱིམ་ག་དུས་སླེབས་ཀྱི་ཡོད་མེད། དེ་ནང་ནས་24གི་节气དེ་ག་འདྲས་ག་འདྲས་བྱས་བྱས་ཏག་ཏག་སླེབས་ཀྱི་ཡོད་མེད་དེ་གའི་ཆ་ཚང་བྲིས་བཞག་ར། འོ་དེ་འདྲས་ཡིན་པར་དེའི་སྒང་གི་བོད་ཡིག་དེ་གའི། དེའི་འོག་གི་ཨང་རྩིས་དེ་གའི་ག་རེ་ཟེར་ན། གཟའ་ཟླ་དང་རེས་འགྲོགས་ཟླ་སྐར་ཉི་ཟླ་སྦྱོར་བ་བྱེད་པའི་རེས་འགྲོགས་ཟླ་སྐར་དུས་ཁྱིམ་ཟླ་ཞག་རྒྱ་ཟླ་དང་རྒྱ་ཚེས་སྤྱི་ལོའི་ཚེས་གྲངས། ད་འདི་ན་ནས་ལྷན་རྒྱས་ཀྱིས་འདི་ཧ་གོ་སྟེ། 2020ལོའི་ཟླ་བ་བཞི་པའི་ཚེས་23ཟེར་དེ་སྤྱི་ཚེས་རེད་བ། སྤྱི་ཚེས་ལྟ་སྟངས་དེ་བྱས། དེའི་སྒང་དེ་རྒྱ་ཟླ་བཞི་པའི་ཚེས་1ཟེར་དེ་ག་རེ་ཟེར་ན། ནུང་ལི་རེད། དེའི་སྒང་དེ་ནུང་ལི་རེད། ནུང་ལི་བཤད་ཡོང་གི་རེད། ད་དེ་藏历བྱས་ནུང་ལི་བྱས་ཀུང་ལི་ཟེར་བ། བོད་ཚེས། རྒྱ་ཟླ། རྒྱ་ཟླ་རྒྱ་ཚེས། ཨ་ནི་སྤྱི་ལོ་སྤྱི་ཚེས་ཟེར་འོ་འདུག་སེ་བྱས་ཚེས་གྲངས་གསུམ་དེ་འདུག་སེ་མར་རེ་རེ་བྱས་མར་བྲིས་བཞག་རེད། རྒྱ་ཚེས་དེ་རྒྱ་ཟླ་བཞི་པའི་ཚེས་1དེ་བྲིས་བཞག་ཚེས་2བྲིས་ཡོད་མ་རེད། ཚེས་2དེ་སོ་སོས་རྩིས་རྒྱབ་འགྲོ་ཡ་རེད། རྒྱ་ཟླ་ལྔ་པ་སླེབས་སོང་རྒྱ་ཟླ་ལྔ་པའི་ཚེས་1ཟིན་ཟེར་བྲིས་བཞག་རེད། ཨ་ནི་ཞག་རྩིས་རྒྱག་ཡ་རེད། སོ་སོས་མར་ཞག་པོ་རེ་རེ་བྱས་དེ་བྱས་རྩིས་རྒྱག་ཡ་བྱས། འོ་འདུག་སེ་རེད། ད་དེ་ན་ཨང་རྩིས་དེ་ག་ད་ལྷན་རྒྱས་ཀྱིས་ཅིག་ད། དེ་ཡ་ལ་ཕལ་ཆེ་བ་ཅིག་ད་སྐར་རྩིས་ཞིབ་བྱས་མྱོང་ཨ་ཡོད། དེ་ནི་སྐར་རྩིས་དང་དེའི་ཨང་རྩིས་དེ་གས་མར་བཤད་པ་ཡིན་ན་ཡང་དེ་རྙོག་དྲ་ཚ་པོ་ར་བྱས། དེ་ནི་ཟིང་ཟིང་བྱས། དེ་ནི་ཡག་པོ་ཧ་གོ་ས་མ་རེད། ད་དེའི་ནང་ནས་ཨང་རྩིས་དེའི་འོག་གི་ཨང་རྩིས་དེ་གས་ལ་བརྟེན་བྱས་ག་རེ་ཡོང་གི་རེད་ཟེར་ན། དེའི་སྒང་གི་གཟའ་དང་སྐར་མ་དང་སྦྱོར་བ་དང་དེ་གས་ཆ་ཚང་ལོ་དེའི་འོག་གི་ཨང་རྩིས་དེ་ནས་ཡོང་གི་རེད། དཔེ་ཆ་བཞག་ན་དེ་ཨང་རྩིས་ཨང་ཀི་5ཁྱེར་དུ་ན་སྒང་དེ་གཟའ་ཕུར་བུ་གཏན་འཁེལ་རེད། དེ་ཨང་ཀི་6ཁྱེར་དུ་ན་སྒང་དེ་གཟའ་པ་སངས་ཡིན་པ་གཏན་འཁེལ་རེད། དེ་ཨང་ཀི་ཐིག་ཁྱེར་དུ་ན་དེའི་སྒང་དེ་གཟའ་སྤེན་པ་ཡིན་པ་གཏན་འཁེལ་རེད། ད་འདུག་སེ་ཨང་རྩིས་ལ་བརྟེན་བྱས་ཡོང་གི་རེད་ད། ཡི་གེ་དེ་ག་ཡོང་སའི་ཡོང་ཁུངས་དེ་ཨང་རྩིས་དེ་ག་ལ་བརྟེན་བྱས་ཡོང་གི་རེད་པ། འོ་འདུག་སེ་རེད་ཤག་དེ་ཚེས་ཁོངས་དེ་རོབ་ཙམ་ཞུས་ཡིན། ཚེས་ཁོངས་ཀྱི་ནང་དོན་ཞིབ་པ་དེ་ན་དེ་ད་སྣ་མིན་སྣ་ཚོགས་རེད། གཟའ་དང་སྐར་མ་འབྱུང་འཕྲོད་འཕྲོད་ཆེན་འགྲུབ་སྦྱོར་སྐར་མ་འཕོ་མིན་སྦྱོར་བ་བི་ཁྲི་རྟེན་འབྲེལ་བརྟག་གཉིས་ཚེས་སྤར་ཚེས་སྨེ་ཟེར་བྱས། ད་ང་ཚོ་དུས་རྒྱུན་ལོ་ཐོ་སྒྲིག་དུས་ཙམ་པ་ཡང་ན་དེ་ནས་མར་ནང་དོན་རེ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 ་བྱས་བྱས་དེ་བྱས་བྱས་འདུག་སེ་མར་བྱས་ལོ་རེ་རེ་རེ་སྐོར་བྱས་ནས་འོ་འདུག་སེ་སྒྲིག་ཡོང་གི་རེད། ཞིང་ཁ་ཅིག་དཀྱིལ་དུ་བ་ལས་འགྲོ་འདུག་རེའུ་མིག་བཟོས་ཤག་ང་ཚོ་འདུག་སེ་དེ་ཡ་བྱས་བྱས་འོ་དེ་འདྲས་ཅིག་རེད་ཤག་ཨ་ནི་གཞུག་གུ་དེ་ཡར་བདུན་པ་དེ་ཡར་གཟའ་སྐར་འཕྲོད་སྦྱོར་གྱི་ནུས་སྟོབས་ཆེ་ཆུང་དང་འབྱུང་འཕྲོད་བཟང་ངན་གནམ་སྒོ་བཅུ་སོགས་ཀྱི་སྐོར། ད་འདི་ད་ཅི་ངས་རོབ་ཙམ་ཞུས་ཡིན། ང་ཚོ་དུས་རྒྱུན་དུ་བ་བ་ད་དུས་རྒྱུན་གྱི་ལས་ཀ་ཅིག་དུ་བ་བ་ཆེ་ར་སྣ་མིན་སྣ་ཚོགས། ད་ང་ཚོ་འཇིག་རྟེན་པའི་ལས་ཀ་སྣ་མིན་སྣ་ཚོགས་དང་དེ་གའི་བྱེད་དུས་ཙམ་པོ་ག་རེ་ཟེར་ན། ཚེས་གྲངས་དང་ཅིག་ལྟ་ཡོང་དུས་ཙམ་པོ་ཁང་པ་རྒྱག་ཡ་བག་སྟོན་བྱེད་ཡ་ཚོང་ཁང་འགོ་བཙུགས་ཡ་དེ་གའི་སྐབས་སུ་ཨ་ནི་གཟའ་དང་སྐར་མ་བལྟས་ཡོང་དུས་ཙམ་པོ་ཡ་ལ་ཨ་ནི་ད་ཅི་བླ་གཟའ་སྲོག་གཟའ་གཤེད་གཟའ་དེ་གའི་ལྟ་ཡ་དང་། གནམ་སྒོ་བཅུ་དེ་མ་ཁྱད་པར་བྱེད་ཡ་དང་། ཨ་ནི་འབྱུང་འཕྲོད་ལྟ་ཡ་དང་། འདི་གའི་གི་ནུས་སྟོབས་ཆེ་ཆུང་དེ་གའི་འདུག་སེ་མར་བཤད་ཡོང་གི་རེད། འདི་ནང་དུ་བ་ཨ་ལེ་འདི་ནས་མར་རེ་རེ་བྱས་མ་ཞུས་པ་ཡིན་ན། མ་ཞུས་པ་བྱས་ད་འདི་ནས་མར་གཙོ་ཆེར་ཞུས་པ་འདི་འདྲ་བྲིས་འདུག་དེ་དག་གཅེས་བསྡུས་ཉམས་ལེན་ཚུལ། ཚེས་ལ་ཡོན་ཏན་གཅིག་ཡིན་ཏེ་ཟེར་དུས་ཙམ་པ་ད་ཚེས་ཀྱི་ཡོན་ཏན་དེ་གཅིག་ཡིན། ཨ་ནི་གཟའ་ལ་བཞི་འགྱུར་སྐར་མར་བརྒྱད། གཟའ་ལས་སྐར་མ་ལྟ་ཡག་དེ་ནས་དུས་སྦྱོར་གྱི་ཡོན་ཏན་བྱེ་བ། དེ་ནི་དེ་གའི་ཁ་ཆེ་པཎ་ཆེན་གྱི་བཞེད་པ་ཡིན། ད་དེ་ཁོ་སྤང་བླང་བྱེད་ཚུལ་རེད། ད་གཟའ་དང་སྐར་མ་དང་དེ་གའི་གི་གཟའ་ཡག་པོ་ཞིག་འཁེལ་ཡོད་ན། ཨ་ནི་ཡང་སྐར་མ་དེ་ངན་པ་ཞིག་འཁེལ་འདུག་ན་སྐར་མ་ལྟ་ཡག་སོགས་དང་དེ་འདྲ་དེ་ཡོད་རེད། ད་ཡིན་ནའི་ལས་གཙོ་ཆེ་བ་རེད་མི་འདུག་གཙོ་ཆེ་བ་དེ་ད་ངས་བལྟས་ན་དེའི་ནང་དུ་འཕྲོད་སྦྱོར་དེ་རེད་ཤག་འཕྲོད་སྦྱོར་དེ་ལྟ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ས་ཆུ་ད་ཅིག་ང་ཚོས་ད་ཅིག་ཆུ་གཉིས་དང་ས་གཉིས་འཕྲད་ཤག་མེ་ཆུ་འཕྲད་ཤག་ཟེར་གྱི་མེད་པས། དེ་ལྟ་དགོས་ཡ་གལ་ཆེན་པོ་རེད་ཤག་དེ་དང་ད་ལྟ་བླ་གཟའ་སྲོག་གཟའ་ལྟ་ཡ་དེ་བྱས། དེ་ནས་གནམ་སྒོ་བཅུ་དེ་མ་འཁེལ་བྱས། ད་རོབ་ཙམ་ཅིག་ད་ལྷན་རྒྱས་ཞུས་པ་ཡིན་ན་འོ་འདི་འདྲས་ཅིག་བལྟས་ན་ཡག་པོ་མེད་འགྲོ་བསམ་ས་ཞིག་འདུག་ཞིབ་ཞིབ་པ་མ་དབྱེ་ཞིབ་ཞིབ་ཅིག་བྱས་པ་ཡིན་ན་ད། ང་ཚོ་རྩིས་པ་ཡིན་པ་ཆ་བཞག་ན་ལས་ད་བས་ཐོམ་ཡོང་གི་རེད་ནས། ཨ་ནི་ཁྱེད་རང་ཚོ་དེ་ད་ཐུགས་ཁག་ཡོད་མ་རེད་པ། མི་འོ་དེ་འདྲ་ཅིག་རེད་ཤག་དེ། དེ་ཡང་འོ་དེ་དེ་བྲིས་ཤག་དེ་ནི་བཟང་གསུམ་སོ་སྡོམ་གསུམ་ངན་གསུམ་ཐ་ཆད་གཅིག་དང་བཅུ་ཟེར་དུས་ཙམ་པ་ད་འབྱུང་འཕྲོད་ས་གཉིས་མེ་གཉིས་ས་གཉིས་ཆུ་གཉིས་ས་ཆུ་ཟེར་བྱས་ད་བཟང་པོ་གསུམ་ཟེར་ཤག་ངན་པ་གསུམ་ཐ་ཆད་གཅིག་བང་བྱས་དེ་ནས་མར་རེ་རེ་བྱས་རྩིས་བདུན་དེ་ནས་མར་ཅིག་འགྲེལ་བཤད་ནང་བྲིས་ཤག་རེད། འདིའི་སྒང་དེ་གཙོ་བོ་དེ་ག་རེ་ཟེར་ན། བྱ་བ་ཀུན་ལ་བཟང་ངན་བྱེད་ཀྱི་ཡོད། དེ་ཕྱིར་འཕྲོད་བཟང་འདི་བསྲུང་བར་བྱོས། ད་འབྱུང་འཕྲོད་བཟང་ངན་དེ་ལྟ་ཡ་གལ་ཆེན་པོ་རེད་ཤག་གཟའ་སྐར་སོ་སོ་བཟང་ན་ཡང་། འཕྲོད་ངན་འདི་ཡི་འབྲས་བུར་འགྱུར། གཟའ་དེ་ཡག་པོ་ཞེ་པོ་བྱས། དེ་ནས་སྐར་མ་དེ་ཡང་ཡག་པོ་ཞེ་པོ་ཅིག་ཡིན་པ་ཆ་བཞག་པ་ཡིན་ནའི་ལས། སྐར་མའི་འབྲས་བུ་དེ་ཡག་པོ་ཡོད་ནའི་ལས། འཕྲོད་ངན་པ་ཡིན་ན། འབྱུང་འཕྲོད་དེ་ངན་པ་ཆགས་པ་ཡིན་ན། འབྱུང་འཕྲོད་དེ་ཡི་འབྲས་བུ་འགྲུབ་ཀྱི་ཡོད། གལ་ཏེ་གཟའ་སྐར་གཉིས་ངན་ཀྱང་། གཟའ་དང་སྐར་མ་གཉིས་ཀ་ལོ་འབྲས་བུ་ངན་པ་བབས་པ་ཡིན་ན་ལས། འབྱུང་འཕྲོད་དེ་ཡག་པོ་བྱུང་ན་ཨ་ནི་དེའི་འབྲས་བུ་འགྲུབ་ཀྱི་ཡོད། ཨ་ནི་ས་ཆུ་འཕྲད་པ་ལང་ཚོ་འབྱོར་ཟེར་ཙམ་པ་ད། གཟའ་དང་གཅིག་སྐར་མ་དང་གཅིག་ངན་པ་ཡིན་ན་ལས། འབྱུང་འཕྲོད་དེ་ཡག་པོ་ཡོད་ན་དེའི་ལྟ་ཡག་བྱེད། འབྱུང་འཕྲོད་དེ་བལྟས་པའི་རྨང་གཞིའི་ཐད་དེ་ཡ། རྨང་གཞིའི་ཐོག་དེ་ཡ་ལ་ཨ་ནི་དུས་རྒྱུན་ང་ཚོས་ད་ལྟ་ཉི་ནག་དང་ཞག་དུས་ངན་པ་དང་གཅིག་གི་ཡན་གོང་དང་ད་ལྟའི་ས་ཚོ་དམིགས་བསལ་འཛེམ་དགོས་ཡ་དེ་ཁྱེད་རང་ཚོས་ཐུགས་ལ་བཞག་རྒྱུ་བྱས། འདི་ག་འདི་གནམ་སྒོ་བཅུ་དེ་འཁྱེར་ཡ་དེ། གཅིག་གསུམ་མགྲོན་གྱི་གནམ་སྒོ། མགྲོན་སྤང་། ཚོང་མི་གཉེར། དམག་མི་འདྲེན། ཨ་ནི་མཁར་ལས་སྤང་། གཉེན་སྟོན་སྤང་། བག་སྟོན་སྤང་ཟེར་ཞིག་མེད་པའི་ཚེས་སོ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 ་ཟེར་བྱས་དེ་གས་སྤང་དགོས་ཡ་མ་འཁྱེར་གནང་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དོ་འདི་གས་ཅིག་ཤེས་མིན་ད་ལོ་ཐོ་ལྟ་སྟངས་རོབ་ཙམ་ཞིག་ད་དུ་ད་ཞུ་ཡ་སོ་དེ་འདྲ་ཞིག་ཡིན།